ཁང་གི་ཨ་ནི་བསྟན་སྲུང་ལ་ཡ་ག་འདྲས་བསྐོ་བཞག་གནང་ཡོད་མེད། དེའི་རྗེས་ལ་ཡ་ཨ་ནི་བི་ཀ་མ་ལེགས་བཤད་གཙུག་ལག་ཁང་ལ་ཡ་འོ་ག་རེ་ཟེར་དགོས་རེད། བསྟན་སྲུང་ལ་ག་འདྲས་ཕེབས་ཡོད་མེད་ལ་སོགས་པ་ད་དེ་དེ་རིང་མར་ཞིབ་ཕྲ་བྱས་ནས་ལོ་རྒྱུས་ངོ་སྤྲོད་ཞུ་གི་ཡིན། དེ་ཡང་དཔལ་ནཱ་ལེནྡྲ་གཙུག་ལག་ཁང་རང་དང་ཨ་ནི་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་རེད། དེ་འདྲ་ཡིན་དུས་འདི་ཏོག་ཙམ་ཞིབ་ཕྲ་དེ་རིང་མར་ད་ལྟ་ལོགས་སུ་རྒྱས་པ་ཅིག་ཞུ་ཡ་བྱས། འོ་དེ་འདྲ་ཡིན་དུས་ད་སྤྱི་ཡོངས་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ཆོས་སྲུང་ཟེར་མི་འདུག་བསྟན་སྲུང་འདི་མགོན་པོ་ཕྱག་བཞི་པ་འདི་ཆགས་ཀྱི་ཡོད་རེད། མགོན་པོ་ཕྱག་བཞི་པ་འདི་ད་ང་ཚོ་ད་ལྟ་གོང་ལ་སྐུ་པར་ཁག་གཉིས་ཕུལ་ཡོད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱི་ལུགས་ཀྱི་ཡིན་དུས་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་རང་གིས་མཛད་པའི་དཔལ་ཡེ་ཤེས་མགོན་པོའི་ཐུགས་སྒྲུབ་ཟེར་དེ་རེད། ད་དཔལ་ཡེ་ཤེས་མགོན་པོའི་ཐུགས་སྒྲུབ་འདི་ད་ལྟ་གྲུབ་ཐོབ་ཀུན་འདུས་པོད་ལྔ་པ་ང་ཚོ་དཔེ་རིང་གི་ཤོག་གྲངས་226། 266་གི་མདུན་ཤོག་ཡིག་ཕྲེང་གཉིས་པ་དེ་ལ་འདུག་འོ་ད་འདི་ལ་ག་རེ་ཟེར་ཡོད་ཟེར་ལབ་པ་ཡིན་ན། ཨ་ནི་རྒྱ་གར་དབུས་ཀྱི་རྡོ་རྗེ་གདན། འགྱུར་མེད་རྒྱུན་དུ་རྟག་པའི་གནས། དུས་གསུམ་སངས་རྒྱས་བྱོན་པའི་ཡུལ། རྡོ་རྗེ་གདན་གྱི་ཤར་ཕྱོགས་ན། གཙུག་ལག་ཁང་ཆེན་ནཱ་ལེནྡྲའི། ཆོས་སྐྱོང་སྲུང་མར་མངའ་གསོལ་བའི། ཡེ་ཤེས་མགོན་པོ་བྱ་རོག་མཚན། ཁྲག་འཐུང་རྒྱལ་བའི་སྤྲུལ་པ་སྟེ། བསྟན་པ་སྲུང་ཕྱིར་འཇིགས་པའི་གཟུགས། ནག་པོ་ཆེན་པོ་མཐུ་སྟོབས་ཅན། ལྷ་སྲིན་སྡེ་བརྒྱད་འཁོར་གྱིས་བསྐོར། ཁམས་གསུམ་མ་ལུས་དབང་དུ་སྡུད། དགྲ་བགེགས་མ་ལུས་རྡུལ་དུ་རློག་བདུད་དགྲ་འདུལ་ལ་ཕྱག་འཚལ་བསྟོད། ཅེས་འདི་འདྲ་གི་ད་མགོན་པོའི་བསྟོད་པ་འདིའི་མཛད་བཞིན་འདིའི་ནང་ལོགས་ལ་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་ཨ་ནི་སྲུང་མ་ལ་ཡང་མངའ་གསོལ་བྱས་པའི་མགོན་པོ་བྱ་རོག་གདོང་ཅན་གསུངས་པ་ནང་བཞིན། ད་དེ་དང་འདྲ་བ་རྒྱལ་དབང་ཀུན་དགའ་རིན་ཆེན། རྒྱལ་དབང་ཀུན་དགའ་རིན་ཆེན་དེ་1475་ལོ་ལ་སྐུ་འཁྲུངས་ནས་1527་ལོ་ལ་དགོངས་པ་རྫོགས་པ་རེད། འོ་ད་ཁོ་རང་གི་གསུང་འབུམ་ནང་ལ་ཡོད་པའི་ད་དཔལ་འཁོར་ལོ་སྡོམ་པ་དང་ཨ་ནི་ནག་པོ་ཆེན་པོའི་ད་ལྟ་སྒྲུབ་པའི་ལས་རིམ་གསལ་བར་བྱེད་པའི་སྒྲོན་མེ་ཟེར་དེ་རེད། ད་དེ་སྤྱི་ཡོངས་ཀྱི་བསྟོད་པ་རང་དེ་འཇིག་རྟེན་མགོན་པོས་མཛད་པའི་གསུང་རེད། ད་དེའི་ལུང་ཁུངས་འདྲ་བོ་དེ་ད་ལྟ་ཀུན་དགའ་རིན་ཆེན་གྱི་གསུང་འབུམ་པོད་དྲུག་པ། ཨ་ནི་འཕྲུལ་པར་དཔེ་རིང་ད་ལྟ་ང་ཚོ་ཤོག་གྲངས་80་ཐམ་པའི་མདུན་ཤོག་ཡིག་ཕྲེང་གཉིས་པ་ལ་གསལ་བཞག་འོ་དེའི་ནང་ལོགས་ལ་ཨ་ནི་འདི་གསུངས་བཞག་དཔལ་ལྡན་ནཱ་ལེནྡྲ་ཡི་གནས་དང་ལྡན། སྟོང་ཉིད་སྒོམ་དང་བདེ་མཆོག་རྣལ་འབྱོར་པ། ཉེ་བར་སྲུང་མཛད་མགོན་པོ་བྱ་རོག་གདོང་། བསིལ་བ་ཚལ་བཞུགས་མགོན་ལ་ཕྱག་འཚལ་བསྟོད་གསུངས་བཞག་དེ་ནང་བཞིན་གྱི་ཀུན་མཁྱེན་རིག་པ་འཛིན་པ་ཆེན་པོ་ད་ལྟ་ཆོས་ཀྱི་གྲགས་པ། ཆོས་ཀྱི་གྲགས་པ་དེ་1500་ཨ་ནི་95་ལོ་ལ་འཁྲུངས་ནས་1659་ལོ་ལ་དགོངས་པ་རྫོགས་པ་རེད། ད་ཁོ་རང་གིས་མཛད་པའི་དཔལ་ཡེ་ཤེས་ཀྱི་མགོན་པོ་བརྒྱད་ཀྱི་ཕྲིན་ལས་དངོས་གྲུབ་འདོད་འཇོ་གསུང་ཡས་དེ་རེད། འདིའི་ཁུངས་འདི་ད་ལྟ་དྷརྨ་ཀིརྟི་ཞལ་གདམས་ཁོ་རང་གི་ད་པོད་ཇ་པའི་ནང་གསེས་ཁ་ས་པོད་ཇ་པ་དེ་རེད། འོ་འདིའི་འཕྲུལ་པར་དཔེ་རིང་རིགས་ཆ་ཤོག་གྲངས་16་གི་རྒྱབ་ཤོག་ཡིག་ཕྲེང་དྲུག་པ་དེ་ལ་འདུག་དེ་ལ་ཨ་ནི་འདི་གསུངས་བཞག་དཔལ་ལྡན་ནཱ་ལེནྡྲ་སོགས་གྲུབ་པའི་གནས། རྒྱལ་བས་བསྔགས་པའི་གནས་ཡུལ་དུར་ཁྲོད་དང་། རྒྱ་མཚོའི་འགྲམ་སོགས་ཞིང་ཁམས་རྒྱ་མཚོ་ནས། རྡོ་རྗེ་སྲིན་པོ་རབ་ཁྲོས་གཤེགས་སུ་གསོལ། ཞེས་གསུངས་པ་ནང་བཞིན་ད་གང་ལྟར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བསྟན་སྲུང་འདི་ཨ་ནི་མགོན་པོ་ཕྱག་བཞི་པ་ཡིན་པ། འོ་ད་མགོན་པོ་ཕྱག་བཞི་པ་འདི་ལ་སྤྱི་ཡོངས་ང་ཚོ་དུར་ཁྲོད་ཆེན་པོ་བསིལ་བའི་ཚལ་དང་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་སོགས་པ་དེ་ཚོ་ནས་ཨ་ནི་ཡེ་ཤེས་ཀྱི་མགོན་པོ་ལྷ་ཚོགས་འཁོར་དང་བཅས་པ་འདི་ཉིད་ནམ་མཁའ་སྤྱན་དྲངས་གསུངས་པ་ནང་བཞིན་གྱི། འོ་ད་འདིའི་མགོན་པོ་དེ་ལ་ཡང་སྤྱི་ཡོངས་ང་ཚོ་མགོན་པོ་ཕྱག་བཞི་པ་དང་མ་ཧཱ་ཀཱ་ལ་ཁྲག་འཐུང་གི་རྒྱལ་པོ། དེ་ནང་བཞིན་གྱི་མགོན་པོ་བྱ་རོག་མཚན་ཅན། ཨ་ནི་དེད་དཔོན་ཆེན་པོ། ཨ་ནི་གནོད་སྦྱིན་བྱ་རོག་གདོང་ཅན་ལ་སོགས་པ། འོ་ད་མགོན་པོའི་དོན་ཚང་མ་ལ་མགོན་པོའི་མཚན་གྱི་རྣམ་གྲངས་ཡིན་པ་རེད། དེ་འདྲ་ཡིན་དུས་ད་དེ་ལྟ་བུའི་ད་གང་ཚོ་མགོན་པོའི་ལོ་རྒྱུས་དེ་རྒྱལ་བ་བསོད་ནམས་རྒྱ་མཚོའི་གསུང་གཞི་བཞག་བྱས་ནས་རྣམ་པ་ཚོ་ལ་འདིར་མར་ངོ་སྤྲོད་ཞུ་གི་ཡིན། དེ་ཡིན་དུས་ད་མགོན་པོ་དེ་ཐོག་མར་ག་འདྲ་བྱུང་བ་རེད་ཟེར་བ་ཡིན་ན། སྔོན་མ་ང་ཚོ་དགེ་སློང་རྟེན་དགེ་སློང་ཡིན་པ། ཨ་ནི་སྦྱངས་པའི་ཡོན་ཏན་12་ལ་ཧ་ཅང་གི་མཁས་པ་ཆེན་པོ་ཅིག་ཡོད་རེད། ད་ཁོ་རང་གིས་ཨ་ནི་ཐོག་མར་ཨ་ནི་ང་ཚོ་དཔལ་འཁོར་ལོ་བདེ་མཆོག་སྒྲུབ་པ་རེད། དེ་འདྲ་གི་སྒྲུབ་བཞིན་པའི་ཨ་ནི་དགོང་དག་ཅིག་གི་ད་གཉིད་ལམ་ལ་ཡང་ཨ་ནི་མི་ནག་པོ་ཆེན་པོ་ཅིག་ཡོང་བྱས། ཨ་ནི་ཁྱེད་རང་འདི་ལ་ཡང་མ་སྡོད། ཨ་ནི་བྱང་ཕྱོགས་ད་ལྟ་ཨུ་ཏལ་ཟེར་གྱི་ཡུལ་ཅིག་ཡོད་རེད། འོ་འདི་ལ་ཡང་འགྲོ་ཕྱིན་པ་ཡིན་ན། ཨ་ནི་དེ་ལ་ཡང་ཨ་ནི་བདེ་མཆོག་གི་སྤྲུལ་པ་ཡེ་ཤེས་ཀྱི་མགོན་པོ། ཨ་ནི་བདེ་བྱེད་འཁོར་ལོ་ཟེར་ཅིག་ཡོད་རེད། འོ་ད་དེས་ཨ་ནི་ཁྱེད་རང་ལ་ཡང་ཨ་ནི་དངོས་གྲུབ་གནང་གི་རེད་ཟེར་གི། འོ་དེ་འདྲ་གི་རྣལ་འབྱོར་པ་དེ་ལ་ཡང་རྨི་ལམ་དེ་རྨིས་པ་རེད། རྨི་ལམ་དེ་རྨིས་པ་ནང་བཞིན་བྱས་དགེ་སློང་དེས་ཨ་ནི་ད་ལྟ་བྱང་ཕྱོགས་ཨུ་ཐའི་ཡུལ་ལ་ཡང་ཕེབས་པ་རེད། དེ་འདྲ་ཕེབས་པའི་ཡང་བྱང་ཕྱོགས་ལ་ཕེབས་པའི་ཕེབས་ལམ་ལ། རྒྱལ་པོ་དགེ་བའི་དཔལ་ཟེར་གྱི་ད་འཇིག་རྟེན་པའི་ལྷ་ཡི་དམ་དུ་བྱེད་མཁན་གྱི་རྒྱལ་པོ་ཅིག་མཇལ་བ་རེད། ཨ་ནི་རྒྱལ་པོ་དེ་དང་མཇལ་བའི་སྐབས་ལ་ཨ་ནི་རྒྱལ་པོས་རྒྱལ་པོ་ཁོ་རང་གི་འཇིག་རྟེན་པའི་ཡི་དམ་བཞུགས་སུ་སའི་ལྷ་ཁང་དེ་ལ་ཡང་ཨ་ནི་ཁྲིད་བྱས། འོ་ལྷ་ཁང་དེ་ལ་ཕེབས་པའི་སྐབས་ལ་ཨ་ནི་ལྷ་ཁང་དེ་ཆ་འཇིག་རྟེན་པའི་ལྷ་ཁང་ཡིན་པ་ཡིན་ཙང་ཨ་ནི་རྟེན་དགེ་སློང་གི་ད་ལྟ་ང་ཚོ་རྣལ་འབྱོར་པ་དེས་ཨ་ནི་འཇིག་རྟེན་པའི་ལྷ་དེ་ལ་ཡང་ཕྱག་འཚལ་ཡོང་བ་རེད། ཕྱག་མ་འཚལ་བ་ཡིན་ཙང་ཨ་ནི་རྒྱལ་པོ་ཁོང་ཁྲོ་ཟ་ཐག་ཆོད་དེ། སྐབས་དེ་དུས་དགེ་སློང་གི་མིག་བྲུས་ནས་བསད་པ་རེད། འོ་དེ་འདྲའི་ད་དགེ་སློང་རྣལ་འབྱོར་པ་འདི་བསད་པའི་སྐབས་ལ་ཨ་ནི་དགེ་སློང་དཔེ་དེ་ཧ་ཅང་འུ་ལ་ཐུག་ནས་ད་སེམས་ཧ་ཅང་གི་སྐྱོ་པོ་བྱས་ནས་ཨ་ནི་ངས་ད་ལྟ་བར་དུ་ཚོགས་བསགས་པ་དང་གསང་སྔགས་སྒྲུབ་པ་དང་དེ་ནང་བཞིན་གྱི་ཨ་ནི་དཔལ་མགོན་ལ་ཡང་དམིགས་བྱས་ད་ལྟ་རྒྱ་གར་བྱང་ཕྱོགས་ལ་ཡང་ཡོང་བ་ཡིན། དེ་འདྲས་ཡོང་བའི་ད་བདེན་པའི་མཐུ་དང་བྱིན་རླབས་དེས་ད་སྲིད་པ་གསུམ་ན་ ཨ་ནི་ཧ་ཅང་གི་དབང་ཆེན་པོ་འདི་འདྲ་ཡོད་པའི་ཨ་ནི་གནོད་སྦྱིན་བྱ་རོག་ཅིག་ལ་ཡ་བྱ་རོག་གདོང་པ་ཡོད་པ་དེ་འདྲ་ཅིག་ལ་ཡ་ཨ་ནི་སྐྱེས་པ་ཤོག་འོ་དེ་འདྲ་ཅིག་ལ་ཡ་སྐྱེས་ནས་ད་ལྟ་ང་བསད་མཁན་གྱི་རྒྱལ་པོ་དང་ཨ་ནི་རྒྱལ་པོའི་འཁོར་དང་བཅས་པ་དེ་གི་མིག་བྲུས་པར་གྱུར་ཅིག་ཟེར་གི་དེ་འདྲ་གི་ད་སྨོན་ལམ་བརྒྱབ་པ་རེད། འོ་དེ་འདྲ་གི་སྨོན་ལམ་བརྒྱབ་པའི་རྗེས་ལ་ཡ་ད་གང་ལྟར་དགེ་སློང་དེ་གྲོངས་པ་རེད། གྲོངས་ནས་ཨ་ནི་ཚེ་འཕོས་བྱས་ཐ་མ་ཨ་ནི་བྱང་ཕྱོགས་ད་ལྟ་རྒྱལ་བའི་གྲོང་ཁྱེར་ཟེར་གི་ས་ཆ་དེ་ལ་ཡ་ཨ་ནི་ཡབ་ད་ལྟ་རྣམ་ཐོས་སྲས་དང་ཨ་ནི་ཡུམ་བྱ་རོག་མིག་ཅན་མ་དེ་གཉིས་ཀྱི་ཨ་ནི་བུ་ལ་ཡ་སྐྱེ་བ་ལེན། སྐྱེ་བ་ལེན་ཚར་བའི་རྗེས་ལ་ཧ་ཅང་གི་ཅིག་གི་གཏུམ་དྲག་ཆེན་པོ་ཨ་ནི་འཇིགས་སུ་རུང་བ་འོ་དེ་འདྲ་ཅིག་བྱུང་བ་རེད། དེ་འདྲ་བྱུང་ནས་ཨ་ནི་ཐ་མ་སྔས་མ་ཁོ་རང་སྐུ་གོང་མ་ཟེར་ནས་འོ་དེ་འདྲ་ད་གང་ལྟར་གཏུམ་དྲག་ཆེ་བ་འཇིགས་སུ་རུང་བ་དེ་འདྲ་ཅིག་ཆགས་པ་རེད། དེ་འདྲ་ཆགས་པའི་རྗེས་ལ་སྔས་མ་ཁོ་རང་གི་ད་ག་ཚོད་རེད། མིག་བྲུས་མཁན་སྲོག་བཅད་མཁན་གྱི་རྒྱལ་པོ་དེ་མིག་བྲུས། ཨ་ནི་སྙིང་ཐུར་དུ་མར་བཏོན་ནས་བཟས། ཨ་ནི་ཁོ་རང་རྒྱལ་པོའི་འཁོར་དང་བཅས་པ་དེ་ཡ་ཚར་བཅད། དེ་ཚར་བཅད་པ་དང་མ་ཟད་སྐབས་དེ་དུས་སེམས་ཅན་མཐོང་ཚད་བཟས་ནས་དེ་འདྲའི་ཅིག་གི་ད་བཞུགས་བཞིན་པའི་སྐབས་དེ་འདྲའི་ཅིག་ལ་ཡ་ཨ་ནི་དཔལ་བདེ་མཆོག་གིས་ཨ་ནི་ཁོ་རང་མར་བཏུལ་བ་རེད། བཏུལ་བྱས་ཨ་ནི་གནོད་སྦྱིན་བྱ་རོག་ད་ལྟ་མཆུ་ཅན་བྱ་རོག་གི་མཆུ་ཏོ་ཡོད་པ་ཡང་ན་བྱ་རོག་གི་གདོང་པ་བྱ་རོག་གི་གདོང་ཅན། འོ་དེ་འདྲ་བཏུལ་ནས་ཨ་ནི་བཅོམ་ལྡན་འདས་ལ་ཡ་བཀའ་ཉན་ག་འདྲ་ཅིག་ཡོད་རེད་ཅེས་བཀའ་འདྲི་ཞུས་པའི་སྐབས་ལ་ཨ་ནི་ང་ལ་བཀའ་ཉན་བྱ་རོག་གི་མཆུ་ཏོ་ཅན་ཅིག་ཡོད་གསུངས་པ་རེད། འོ་དེ་ལ་བརྟེན་ནས་ད་མགོན་པོ་དེའི་ཨ་ནི་དབང་བསྐུར་ཡ་དང་བྱིན་གྱིས་བརླབས་པ་ལ་སོགས་པ་དེ་འདྲ་བྱས་ནས་ཨ་ནི་བདེ་མཆོག་གི་ཐུན་མོང་མ་ཡིན་པའི་བཀའ་སྲུང་ལ་བསྐོས་པ་དེ་འདྲའི་ལོ་རྒྱུས་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་ཡོངས་གྲགས་ཀྱི་ང་ཚོ་དུས་རྒྱུན་བདེ་མཆོག་གི་སྲུང་མ་དེ་ཨ་ནི་མགོན་པོ་དང་ཨ་ནི་འཇིགས་བྱེད་དང་འབྲེལ་བ་ཡོད་པ་དེ་ང་ཚོ་ཆོས་རྒྱལ་འོ་དེ་འདྲ་གི་གསུང་སྲོལ་ཡོད་པ་ད་དེ་ཚོ་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་སྟངས་དེ་འདྲ་ཡིན་ས་རེད། འོ་དེ་ཐོག་མར་ད་མགོན་པོ་བྱ་རོག་གདོང་ཅན་བྱུང་སྟངས་དེ་འདྲ་རེད། ད་དེ་ནས་མགོན་པོ་ཀླུ་སྒྲུབ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོ་ལས་ཐོག་པ་གནང་བཞིན་པའི་དེ་འདྲའི་ཅིག་གི་སྐུ་དུས་ལ་ཉི་མ་གཅིག་ཨ་ནི་མགོན་པོ་ཀླུ་སྒྲུབ་དང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོ་ཁ་སང་ངོ་སྤྲོད་ཞུས་པ་ནང་བཞིན་རེད། དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་མེ་ཏོག་གི་ལྡུམ་ར་དེ་ནང་བཞིན་གྱི་བྱང་གི་ཕྱོགས་ལ་ཡང་ཨ་ནི་ད་ཕྱོགས་མཐའ་དང་ཚང་མ་ལ་ཨ་ནི་རྒྱ་མཚོས་བསྐོར་ཡོད་རེད། ད་ཆུས་བསྐོར་ཡོད་རེད་གསུངས་པ་ནང་བཞིན་གྱི་འོ་དེ་འདྲ་གི་མེ་ཏོག་ལྡུམ་ར་ལ་སོགས་པ་དེ་ཚོ་ལ་ཉི་མ་གཅིག་གི་སྤྲོ་བསང་ལ་ཕེབས་པའི་སྐབས་ལ་ཨ་ནི་ཆུའི་འགྲམ་གཅིག་ལ་ཡང་ད་ལྟ་རྡོ་མུ་མེན་གྱི་ཡིན་པའི་དེ་འདྲ་གཅིག་གི་རྡོའི་ཐོག་ལ་ཨ་ནི་སྐུ་རང་བྱོན་ཅིག་ཡོད་པ་མགོན་པོ་ཀླུ་སྒྲུབ་དང་ཨ་ནི་སྐབས་དེ་དུས་ཀྱི་ནཱ་ལེནྡྲའི་དགེ་འདུན་པ་ཚོས་གཟིགས་པ་རེད། དེ་འདྲས་གཟིགས་པའི་ཨ་ནི་མུ་མེན་གྱི་རྡོ་སྐུའི་ཐོག་ལ་ཡང་རང་བྱོན་ཡོད་པའི་སྐུ་དེ་ཨ་ནི་ཞལ་གཅིག་བྱས་ཕྱག་གཉིས་ཡོད་པ་བྱས་ཕྱག་ཡ་གཅིག་ལ་གྲི་གུག་དང་ཕྱག་ཡ་གཅིག་ལ་ཡང་ཨ་ནི་ཕྱག་མཚན་དེ་ལ་ཐོད་ཁྲག་བསྣམས་པ། ཨ་ནི་ག་སོ་རེད་ད། བྱ་ཁྭ་ཏའི་ཨ་ནི་མགོ་གི་དབྱིབས་ཡོད་པ། ཨ་ནི་སྐུ་ལུས་ཀྱི་སྨད་དེ་གས་ཆུའི་ནང་ལ་མར་ཡོད་པ། འོ་ད་དེ་འདྲའི་ཅིག་ཨ་ནི་མགོན་པོ་ཀླུ་སྒྲུབ་དང་ཨ་ནི་སྐབས་དེ་དུས་ནཱ་ལེནྡྲའི་དགེ་འདུན་པ་ཚོ་ཚོས་གཟིགས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མར་བཀའ་གནང་བྱས་སྐབས་དེ་དུས་དེའི་སྐུ་དེ་ལ་ཡང་གཏོར་མ་ཕུལ་བ་རེད། གཏོར་མ་ཕུལ་བྱས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ག་རེ་བཀའ་གནང་བ་རེད་ལབ་པ་ཡིན་ན། ཁྱེད་རང་སྤྱི་ཡོངས་ཀྱི་སྲུང་མ་ཅིག་ཡིན་ས་རེད། ད་སྲུང་མ་ཡིན་པ་ཡིན་ནའི་ང་ཚོ་ཕྱི་རོལ་པའི་སྲུང་མ་ཡིན་དང་ནང་པའི་སྲུང་མ་ཡིན། འདི་གསལ་པོ་མེད་པ་ཡིན་ཙང་། ཕྱི་རོལ་པའི་སྲུང་མ་ཡིན་པ་ཡིན་ན་ད་ག་རང་སྡོད། ཨ་ནི་ནང་པའི་སྲུང་མ་ཡིན་པ་ཡིན་ན་ནི་ཨ་ནི་སང་ཉིན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་ནང་ལོགས་ལ་ཡང་ཨ་ནི་ཕེབས་རོགས་གནང་ཞེས་འདི་འདྲ་ཞུས་པ་རེད། འདི་འདྲ་ཞུས་པ་ནང་བཞིན་བྱས་ནས་སང་ཉིན་ཞོགས་པས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་སྒོ་རྩ་ལ་ཡང་ད་ལྟ་རྡོ་མུ་མེན་ཐོག་ལ་རྡོ་སྐུ་རང་བྱོན་ཡོད་པའི་ཨ་ནི་བྱ་རོག་གདོང་ཅན་འདི་སླེབས་ཡོད་རེད། འདི་འདྲ་ཡིན་དུས་ད་ང་ཚོ་ནང་པའི་ད་ཆོས་སྐྱོང་ཟེར་ནས་མི་འདུག་སྲུང་མ་ཡིན་པ་འདི་འདྲ་ལ་ཡང་ཨ་ནི་དགོངས་པ་བཞེས་པ་ཟེར་ནས་མི་འདུག་ད་རྟགས་གསལ་པོ་ཆགས་པ་ཡིན་ཙང་། ནས་བྱས་པ་ཞིག་གིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོས་ཨ་ནི་མགོན་པོ་བྱ་རོག་གདོང་ཅན་དེ་ལ་ཡང་ཨ་ནི་གཏོར་མ་ཆ་ཅན་འབུལ་དགོས་ཡག་གི་ཞལ་བཀོད་གནང་བ་རེད། ད་དེ་འདྲའི་ཞལ་བཀོད་གནང་ནས་ཨ་ནི་འདིར་མ་ད་དུས་ཚོད་རིང་པོའི་མ་དེ་འདྲའི་གི་གཏོར་མ་ཕུལ་དེ་འདྲ་གནང་བའི་སྐབས་ཅིག་ཡང་དུས་ཚོད་ག་ལ་གང་འཚམ་ཕྱིན་པའི་རྗེས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་དུ་རུ་ཀའི་དམག་ཡོང་བ་རེད། དམག་ཡོང་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་དགོན་པ་དེ་ཚོ་གཏོར་ར་རེད། དེ་ནང་བཞིན་གྱི་ད་ཅི་གོང་ལ་ང་ཚོ་ད་སྐུ་དེ་ལྷག་མ་ཡོད་པའི་རྡོའི་སྐུ་དེ་འདྲ་མང་པོ་འདུག་ག་འོ་ད་རྡོ་སྐུ་ལ་སོགས་པ་དེ་འདྲ་མང་པོ་ཅིག་གཏོར་བཤིག་བཏང་བ་རེད། དེ་ནང་བཞིན་གྱི་མགོན་པོ་བྱ་རོག་གདོང་ཅན་ཁོ་རང་ད་ལྟ་རྡོ་སྐུ་དེ་བཞུགས་སུ་སའི་རྡོ་ཡི་སྟེགས་བུ་ཅིག་ཡོད་རེད། འོ་ད་དེ་མར་བཤིག་ཨ་ནི་མགོན་པོ་བྱ་རོག་གདོང་ཅན་ལ་ཡང་ད་ལྟ་གཏོར་མ་ཕུལ་སའི་ཨ་ནི་གཏོར་སྣོད་འོ་ད་དེ་ཚོ་མར་བཅག་དེ་བཅག་པའི་ཤུལ་ལ་ཡང་ཨ་ནི་ག་ཚོད་རེད། ང་ཚོ་མི་གཙང་བའི་རྫས་ད་སྐྱག་པ་ལ་སོགས་པ་དེ་འདྲས་མར་བླུགས། འོ་དེ་འདྲས་བྱས་ནས། འོ་དེ་འདྲས་ཀྱི་ད་སྤྱོད་པ་ངན་པ་བྱས་ནས་ཨ་ནི་དམག་མི་དེ་ཚོ་ཕྱིན་པ་རེད། དེ་འདྲས་ཕྱིན་ནས་ད་སྐབས་དེ་དུས་ཨ་ནི་དེའི་དགོང་དག་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པ་ཚོས་ད་ནི་མགོན་པོ་ལ་ཡང་ཉི་མ་ཆ་ཅན་གཏོར་མ་ཕུལ་གྱི་ཡོད་པ་ཡིན་ཙང་དེའི་ཉིན་མོ་དེ་ནཱ་ལེནྡྲའི་གཙུག་ལག་ཁང་གི་དཀོན་གཉེར་གྱིས་ཨ་ནི་མགོན་པོ་བྱ་རོག་གདོང་ཅན་ལ་གཏོར་མ་ཕུལ་ག་ཡོང་པའི་སྐབས་ལ་ཨ་ནི་གཏོར་གཞོང་བཅག་ཡོད་པ་དེ་འདྲས་མཐོང་བ་རེད། དེ་འདྲས་མཐོང་ནས་ཨ་ནི་དཀོན་གཉེར་གྱིས་ད་ལྟ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བསྟན་སྲུང་མགོན་པོ་བྱ་རོག་གདོང་ཅན་ལ་ག་རེ་ལབ་པ་རེད་ཟེར་ལབ་ཡིན་ན། ཨ་ནི་ཁྱེད་རང་འདྲ་བའི་སྲུང་མ་འདི་ སོ་སོའི་ཕོར་པ་དེ་སྲུང་ཐུབ་ཀྱི་མི་འདུག་སོ་སོའི་ཕོར་པ་དེ་སོ་སོས་སྲུང་མ་ཐུབ་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དེ་ག་འདྲ་སྲུང་གི་ཡིན་པ་ཟེར་བྱས་དེ་འདྲ་ཞུས་པའི་གནས་ཚུལ་བྱུང་བ་རེད། དེ་འདྲ་བྱས་ནས་ད་རྡོ་སྐུ་རང་བྱོན་མགོན་པོ་བྱ་རོག་གདོང་ཅན་དེ་ད་ཐུགས་ཁྲོས་པ་ཟེར་ནས་མི་འདུག་གང་ལྟར་ཐུགས་མ་དགྱེས་པ་བྱས། ཨ་ནི་ད་ལྟའི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་མ་བཞུགས་པ་བྱས། ནཱ་ལེནྡྲའི་རྒྱབ་ལོགས་ཀྱི་ད་ལྟ་སྐྱེས་སའི་ཡུལ་ས་སྔོན་མ་སྡོད་ས་ད་ག་རང་ལ་ཕར་ཕེབས་པའི་ལོ་རྒྱུས་ཡོད་རེད། ཕར་ཕེབས་པ་ཙམ་མ་ཟད་སྔོན་མ་གི་བཞུགས་སྟངས་དང་མ་འདྲ། ཨ་ནི་ད་ལྟ་དུ་རུ་ཀའི་དམག་ལ་སོགས་པ་དེ་ཚོ་ཡོད་སའི་ཡུལ་གྱི་ཕྱོགས་ལ་ཡང་ཨ་ནི་ཞལ་བསྟན་བྱས་བཞུགས་པ་དེ་འདྲ་ལོ་རྒྱུས་གསུངས་སྲོལ་ཡོད་རེད། འོ་དེ་ནས་བྱས་པ་ཅིག་གིས། འོ་དེ་ནས་བྱས་པ་ཅིག་གིས་ཨ་ནི་སྐབས་དེ་དུས་ནཱ་ལེནྡྲའི་དགེ་འདུན་པ་དེ་ཚོས་མགོན་པོ་དཔང་བཙུགས་བྱས། ཨ་ནི་ག་ཚོད་རེད། དྲག་པོའི་གཏོར་མ་བསྐྱལ་ཡ། ཨ་ནི་ཆོས་གོས་ཕུད་བྱས་མར་ས་ལ་བརྡབ་བྱས། འོ་ད་ག་ཚོད་རེད། གསོལ་བ་དྲག་ཏུ་བཏབ་པའི་ལོ་རྒྱུས་ཡོད་རེད། དེ་ནས་བྱས་པ་ཅིག་གིས་ཨ་ནི་དེའི་ད་མཐུ་དང་ནུས་པ་ལ་ཟེར་ནས་མི་འདུག་དེ་འདྲའི་ཐོག་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཏོར་བཤིག་བཏང་མཁན་གྱི་དུ་རུ་ཀའི་དམག་དེ་ཚོས་སྐབས་དེ་དུས་ས་ཡོམ་བརྒྱབ་བྱས་ས་ཡོམ་གྱི་ནང་ལ་རྡིབ་བྱས། འོ་ཤི་བའི་ལོ་རྒྱུས་བྱུང་བ་རེད་ཅེས་གསུངས་སྲོལ་ཡོད་རེད། དེ་ནས་བྱས་པ་ཅིག་གིས་ད་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་རྡོ་སྐུ་དེའི་དྲུང་ལ་ཕེབས་བྱས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་བསྐྱར་ཕེབས་རོགས་བྱེད་ཅེས་གསོལ་བ་བཏབ་པའི་སྐབས་ལ། ཨ་ནི་ང་དེ་ལ་ཡང་ཡོང་གི་མེད། ཨ་ནི་བསིལ་བ་ཚལ་གྱི་དུར་ཁྲོད་ལ་ཡང་ཨ་ནི་འགྲོ་གི་ཡོད། ཨ་ནི་ཁྱེད་རང་ཚོ་དཔལ་ནཱ་ལེནྡྲ་ལ་སྲུང་མ་ཅིག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ངའི་ད་ལྟ་དཔོན་པོ་གཅིག་རྒྱ་མཚོའི་འགྲམ་གྱི་ལྷོ་ཕྱོགས་ལ་ཨ་ནི་ད་ལྟ་ང་ཚོ་རྒྱུ་ཆ་འདི་རིན་ཆེན་ཨིནྡྲ་ནཱི་ལའི་རྡོ་སྐུ་རང་བྱོན་ཅིག་ཡོད་རེད། འོ་ད་འདི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་གདན་དྲངས་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་སྲུང་མ། འོ་དེ་འདྲའི་གསོལ་བ་བཏབ་པ་ཡིན་ན་སྲུང་མ་གནང་གི་རེད་ཅེས་འདི་གསུངས་བྱོན་པ་རེད། འོ་དེ་འདྲ་བྱས་ནས་ཨ་ནི་མཐའ་མ་མགོན་པོ་ཀླུ་སྒྲུབ་ཀྱིས་རྒྱ་མཚོའི་ད་ལྟ་མགོན་པོའི་གསུང་བྱོན་པ་གཞི་བཞག་བྱས་ནས། ཨ་ནི་མགོན་པོ་ཀླུ་སྒྲུབ་ལྷོ་ཕྱོགས་རྒྱ་མཚོའི་འགྲམ་ལ་མར་ཕེབས་ནས། ཨ་ནི་ད་ལྟའི་སྐུ་དེ་འཚལ་བཞིན་པའི་སྐབས་ལ། ཨ་ནི་ཉི་མ་གཅིག་བྱེ་ཐང་གཅིག་ལ་ཡང་ཨ་ནི་སྔོན་མ་གི་ལུང་བསྟན་པ་ནང་བཞིན་ཅིག་ཡོད་པ་དེ་གཟིགས་པ་རེད། ཨ་ནི་གཟིགས་བྱས་དེ་ལ་ཡང་གཏོར་མ་ཕུལ་བྱས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་སྲུང་མ་ལ་ཡང་ཨ་ནི་བྱོན་རོགས་བྱེད་ཅེས་གསོལ་བ་བཏབ་པའི་སྐབས་ལ། ཨ་ནི་ད་རེས་ང་ཡོང་གི་མེད། ཨ་ནི་བདེ་མཆོག་གི་འཁོར་ལོའི་བཀའ་སྲུང་ཐམས་ཅད་འདུ་ས། ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ཟེར་བ་དེ་ལ་ཡང་ཨ་ནི་ང་འགྲོ་གི་ཡོད། ཁྱེད་རང་ལ་ཡང་སྲུང་མ་དགོས་ཀྱི་ཡོད་པ་ཡིན་ན། ཡང་དེ་ནས་ཤར་ཕྱོགས་ལ་ཕྱིན་པ་ཡིན་ན། ཨ་ནི་ཆོས་བཟང་སྤྲིན་གྱི་ཡང་རྫོང་ཟེར་གྱི་ས་ཆ་ཅིག་ཡོད་རེད། འོ་དེ་ལ་ཨ་ནི་ངའི་ཆོས་སྐོར་དེ་ཚོ་མར་གཏེར་ལ་ཡང་སྦས་ཡོད། འོ་དེ་དེ་ཚོ་གཏེར་ལ་སྦས་པ་དེ་ཁྱེད་རང་གིས་གཏེར་ནས་བཏོན་བྱས། ཨ་ནི་སྒྲུབ་པ་སྐྱོན་ཡ་དང་སློབ་སྦྱོང་བྱེད། ཨ་ནི་ད་ནཱ་ལེནྡྲའི་སྲུང་མའི་ཚབ་དེ་ལ་ཡང་ཨ་ནི་ངའི་འབག་ཨ་ནི་རྒྱུ་ཆ་ཙན་དན་ལས་བཟོས་པ། འོ་དེ་འདྲ་ཅིག་བཞེངས་བྱས་དེ་ལ་ཡང་ཨ་ནི་རབ་གནས་ཡག་པོ་ཅིག་བྱས་པ་ཡིན་ན། ཨ་ནི་དེ་བྱས་ཚར་བའི་རྗེས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་བཞག་དགོས་རེད། ཨ་ནི་དེ་ལ་ཡང་མཆོད་པ་དང་ད་དེ་ང་ཚོ་དྲི་ཆུ་དང་སོགས་པ་དེ་འདྲས་ཆག་མེད་ཕུལ་བ་ཡིན་ན། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བསྟན་པ་དེ་འོ་སྲུང་གི་རེད་ཅེས་ཡང་དེ་འདྲས་ཀྱི་གསུང་བྱོན་པའི་ལོ་རྒྱུས་ཡོད་རེད། དེ་འདྲས་ཕྱིན་ད་དཔལ་ནཱ་ལེནྡྲ་ལ་ཡང་ཕེབས། ཨ་ནི་མགོན་པོས་ད་ལྟ་ལུང་བསྟན་པ་ཟེར་ནས་མི་འདུག་གསུང་བྱོན་པ་ནང་བཞིན་བྱས་ནས་གནང་བའི་ལོ་རྒྱུས་ཡོད་རེད། དེ་འདྲས་བྱས་ནས་གང་ལྟར་ཆོས་སྐྱོང་གི་ཞལ་དངོས་སུ་བསྟན་ནས་ཨ་ནི་གྲོགས་དང་འཕྲིན་ལས་གནང་བ་རེད། དེ་ནས་ད་དུས་ཚོད་ག་ལ་གང་འཚམ་ཕྱིན་པའི་རྗེས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་དགོན་པ་དང་དགོན་ལག་ད་དགོན་ལག་ཆ་བཞག་པ་ཡིན་ན་108་ཨ་ནི་གསར་དུ་བཞེངས་བྱས་ཡོངས་སུ་ལེགས་གྲུབ་ཟིན་པ་རེད། མགོན་པོ་ཀླུ་སྒྲུབ་སྐབས་ལ། ད་མགོན་པོ་ཀླུ་སྒྲུབ་སྐབས་ལ་ཨ་ནི་ལྷ་ཁང་108་ཡན་ལག་དེ་འདྲ་བཞེངས་ནས་དེ་ལེགས་གྲུབ་ཟིན་ནས། ད་དགོན་པ་108་བཞེངས་གྲུབ་པའི་རྗེས་ལ་ཡང་ཨ་ནི་དེ་ཚོ་ལ་ཡང་སྲུང་མ་108་དགོས་ཀྱི་ཡོད་རེད། 108། དེ་འདྲ་ཡིན་དུས་ཡང་བསྐྱར་ཨ་ནི་མགོན་པོ་ཀླུ་སྒྲུབ་ལྷོ་ཕྱོགས་ད་ལྟ་མྱ་ངན་མེད་པའི་གླིང་ཟེར་དེ་ལ་མར་ཕེབས། ཨ་ནི་ཆོས་བཟང་སྤྲིན་གྱི་ཡང་རྫོང་ཟེར་དེ་ལ་ཡང་སྔོན་མ་གི་ལུང་བསྟན་པ་ས་ཆ་དེ་ལ་ཡང་ཕེབས་པའི་སྐབས་ལ་ཡང་ང་ཚོ་བྲག་ཅིག་གི་མ་ད་འོག་གི་ཤོད་དེ་ལ་ཡང་ཨ་ནི་སྤྱི་ཡོངས་ང་ཚོ་ཤེལ་གྱི་མཆོད་རྟེན་བྱས། ནང་ལོགས་ལ་ཡང་ཨ་ནི་རང་བྱོན་འོད་འཕྲོ་མཁན་དེ་འདྲ་ཅིག་ཡོད་པ་ཅིག་གཟིགས་པ་རེད། དེ་གཟིགས་པའི་ནང་ལོགས་ལ་དཔལ་ཕྱག་ན་རྡོ་རྗེ་ད་ལྟ་རྒྱུད་སྡེ་རིན་པོ་ཆེ་མང་པོ་ཅིག་ཨ་ནི་གཏེར་ལ་སྦས་ཡོད་པ་དེ་མཁྱེན་བྱས། ད་དེ་ནས་གཏེར་ལ་བཏོན་དགོས་བསམ། ད་དེ་འདྲ་གི་བཏོན་ག་ཚོད་རེད། གཏེར་ཁར་ཕེབས་པའི་སྐབས་ལ་ཨ་ནི་དེའི་གཏེར་དེ་ཚོ་ཚང་མ་ལ་ཨ་ནི་མཁའ་འགྲོ་མ་དེ་ཚོས་སྐོར་ར་བརྒྱབ་བྱས་ཨ་ནི་དེ་ལ་ཡང་སྲུང་སྐྱོབ་བྱེད་ཀྱི་ཡོད་པ། འོ་དེ་འདྲས་གཟིགས་བྱས་གང་ལྟར་གཏེར་ནས་བཏོན་མ་ཐུབ་པ་རེད། ད་དེ་གཏེར་ནས་བཏོན་མ་ཐུབ་པ་རེད། གཏེར་ནས་བཏོན་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཐབས་ཤེས་ཤིག་དྲན་པ་རེད། ཐབས་ཤེས་དེ་ཨ་ནི་མགོན་པོ་ཀླུ་སྒྲུབ་རང་གིས་ཨ་ནི་ཆོས་གོས་དེ་སྤྱན་རས་གཟིགས་ལ་ཡང་སྤྲུལ་བྱས། ཨ་ནི་དེས་ང་ཚོ་ལས་ཀ་འདྲ་མ་འདྲ་བྱས་ལ་སོགས་པ་དེ་འདྲས་ཀྱི་རྫུ་འཕྲུལ་བསྟན། ཨ་ནི་མཁའ་འགྲོ་མ་དེ་ཚོ་ཨ་ནི་ཆོས་གོས་ད་ལྟ་སྤྱན་རས་གཟིགས་ལ་སྤྲུལ་བྱས་ལས་སྣ་ཚོགས་བྱེད་མཁན་དེ་ལ་ཡང་ཨ་ནི་ལྟད་མོ་ལ་ཡང་མགོ་འཁོར་ནས། འོ་གཡེང་བའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཡེ་ཤེས་ཀྱི་མགོན་པོ་ད་ལྟ་108་ཀྱི་ཐུགས་སྒྲུབ་ཟེར་དེ་ཚོ་གཏེར་ནས་བཞེས། ཨ་ནི་དེ་ཚོ་དང་འབྲེལ་བའི་ཨ་ནི་མགོན་པོའི་ད་ལྟ་ཕྱི་སྒྲུབ་དང་མགོན་པོའི་ནང་སྒྲུབ་ལ་སོགས་པ་ཁག་108་དེ་ཚོ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པ་རེད། དེ་ནས་ད་མགོན་པོ་དེ་ཚོ་ཨ་ནི་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་སོགས་པ་དེ་ཚོའི་སྲུང་མ་ལ་ཡང་ཨ་ནི་གཉེར་གཏད་མཛད་པ་དང་། ལྷག་པར་དུ་ཨ་ནི་དཔལ་འཁོར་ལོ་བདེ་མཆོག་གི་བཀའ་སྡོད་སྲུང་མ་ལ་ཡང་བསྐོས་པ་རེད་ཟེར། དེ་ཡིན་དུས་དེ་ད་ང་ཚོ་མགོན་པོ་དེ་བདེ་མཆོག་གི་སྲུང་མ་རེད་ཟེར་དེ་ཚོ་ད་བྱུང་རབས་དེ་ཚོ་དང་འབྲེལ་བ་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་ཐོག་མར་ད་གདན་དྲངས་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་སྲུང་མ་ལ་ཡང་བསྐོ་བཞག་གནང་ཡ། དེའི་རྗེས་ལ་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་སློབ་དཔོན་ཨཱརྱ་དེ་བ་འཕགས་པ་ལྷ། འོ་ད་དེའི་སྐབས་ལ་ཆ་བཞག་པ་ཡིན་ན་ཨ་ནི་མགོན་པོའི་མན་ངག་དང་ཨ་ནི་ཆོས་སྐོར་ཡོངས་རྫོགས་མར་གནང་ཡ། ཨ་ནི་སྐབས་ཅིག་ལ་ཡ་རྒྱ་གར་ལྷོ་ཕྱོགས་ད་ལྟ་ཤཱཀྱ་རའི་བྲམ་ཟེ་སི་མི་པའི་སྲས་ཅིག་བྲམ་ཟེ་སི་མི་པའི་བུ་འདི་ལ་ད་ལྟ་སྤྱན་འོད་ཀྱི་དབང་ཕྱུག་ལ་དད་པ་བྱེད་མཁན། ཕྱི་རོལ་པའི་རྗེས་འཇུག་པ་ཅིག་རེད། ཨ་ནི་དེ་ཨ་ནི་ང་ཚོ་ནང་པའི་པཎྜི་ཏ་སུ་ལ་རྩོད། འོ་དེ་ཡིན་དུས་ད་ནང་པའི་པཎྜི་ཏ་སུ་ལ་ཡང་ཨ་ནི་རྩོད་པ་རྩོད་པ་ཡིན་ནའི་གང་ཚ་གླགས་ཁ་མ་ཐུག་མཁན་དེ་འདྲའི་ཅིག་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་པཎྜི་ཏ་ཚོ་ལ་ཡང་རྩོད་པ་རྩོད་ག་ཡོང་གི་ཡོད་རེད། ཡོང་པའི་སྐབས་ལ་ཨ་ནི་ད་ལྟའི་ང་ཚོ་མགོན་པོ་བྱ་རོག་གདོང་ཅན་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ལྷོ་ཕྱོགས་དཔལ་གྱི་རི་ལ་བཞུགས་པའི་སྐབས་ལ་ཨ་ནི་མུ་སྟེགས་པ་ད་ལྟ་དཔལ་ནཱ་ལེནྡྲ་ལ་ཡང་ཨ་ནི་རྩོད་པ་རྩོད་ག་ཕེབས། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་པཎྜི་ཏ་གཞན་དག་སུ་གཅིག་གིས་གླགས་མ་བཀལ་བའི་དེ་འདྲས་ཀྱི་གནས་ཚུལ་དཀའ་ངལ་དེ་མར་ལན་བསྐྱལ་བའི་ལོ་རྒྱུས་ཡོད་རེད། མཐའ་མ་སློབ་དཔོན་འཕགས་པ་ལྷ་མགོན་པོ་ཀླུ་སྒྲུབ་ཀྱི་སྐུ་ཚབ་ལ་ཡང་ཨ་ནི་དེ་ག་ཚོད་རེད་ཕེབས་བྱས་ཨ་ནི་བསྟན་པ་སྤང་དུ་རྩོད་པའི་སྐབས་ལ་ཨ་ནི་མགོན་པོ་ད་ལྟའི་བྱ་རོག་གདོང་ཅན་དེའི་གྲོགས་དང་འཕྲིན་ལས་གནང་ནས་ཨ་ནི་མུ་སྟེགས་བཏང་ཡག་ད་ལྟ་རྩོད་པ་ལས་ག་ཚོད་རེད་ཚར་བཅད་པའི་ལོ་རྒྱུས་ཡོད་རེད་པ། འོ་དེ་འདྲ་ཡིན་དུས་སྐབས་དེ་དུས་ཀྱི་ད་ལྟ་ཕམ་པར་མཛད་པའི་པཎྜི་ཏ་དེ་ང་ཚོ་ཡོངས་གྲགས་སློབ་དཔོན་རྟ་དབྱངས་ལས་ནི་སློབ་དཔོན་དཔའ་བོ་ཟེར་དེ་འོ་ཡིན་པ་ད་ལྟ་ཆོས་འབྱུང་ཁག་ལ་གསལ་ཡོད་རེད། དེ་ད་དཔལ་ལྡན་ཟླ་བ་གྲགས་པ་ག་ས་མགོན་པོ། འོ་དེ་སློབ་དཔོན་འཕགས་པ་ལྷའི་རྣམ་ཐར་སྐབས་ལ་ཞིབ་ཕྲ་ཡོང་གི་རེད། དེ་དུས་ངོ་སྤྲོད་ཞུ་ཆོག་གི་རེད་པ། འོ་དེ་འདྲའི་བྱས་ནས་གང་ལྟར་རྗེས་སུ་ཨ་ནི་སློབ་དཔོན་འཕགས་པ་ལྷས་ཨ་ནི་མུ་སྟེགས་བཏང་ཡག་ཚར་བཅད་ནས་ཨ་ནི་རྗེས་སུ་འཛིན་ཡག་དང་ལྷག་པར་དུ་ཨ་ནི་མགོན་པོའི་ད་ལྟ་མན་ངག་ཡོངས་རྫོགས་ཨ་ནི་སློབ་དཔོན་རྟ་དབྱངས་ལ་གནང་བའི་ལོ་རྒྱུས་ཡོད་རེད། དེ་འདྲ་ཡིན་དུས་ད་གཞུག་གུ་ད་ལྟ་སློབ་དཔོན་དཔའ་བོའམ་ཨ་ནི་མུ་སྟེགས་རྟ་དབྱངས་ཀྱིས་ཨ་ནི་ད་ལྟ་མངོན་པར་འབྱུང་བའི་རྒྱུད་ལེའུ་10་པ་ལ་སོགས་པ་དེ་ཚོ་ལ་བརྟེན་ནས་ཨ་ནི་སྒྲུབ་ཐབས་དེ་འདྲའི་བརྩམས་པའི་ལོ་རྒྱུས་ཡོད་རེད། དེ་འདྲའི་བྱས་ནས་ད་གང་ལྟར་མུ་སྟེགས་རྟ་དབྱངས་ཀྱི་དྲུང་ནས་ཨ་ནི་སློབ་དཔོན་ཀླུ་ཡི་བྱང་ཆུབ་དང་ཨ་ནི་དེས་ད་ལྟ་བིཉྱ་ཀིརྟི་ལ་གནང་། དེས་ཨ་ནི་དེ་བ་ཨ་ཀ་ར་ལ་མར་གནང་། དེས་ཨ་ནི་དུས་ཞབས་པ་ཆེ་བར་གནང་། དུས་ཞབས་ཆེ་བས་ཨ་ནི་དུས་ཞབས་ཆུང་བ་ལ་གནང་། ཨ་ནི་དུས་ཞབས་ཆེ་ཆུང་གཉིས་ཀྱི་དྲུང་ནས་རྒྱ་གར་གྱི་སློབ་དཔོན་ད་ལྟ་ཨ་བྷ་ཡ་གུཔྟ་ལ་མར་གནང་། དེས་ད་ང་ཚོ་བོད་ལ་མར་དར་ནས་ཨ་ནི་བོད་ཀྱི་ད་ལྟ་མགར་ལོ་ཙཱ་བ་ལ་མར་གནང་ནས་གདམས་ངག་ཡོངས་རྫོགས་གསན། བླ་མ་མགར་ལོའི་དྲུང་ནས་ད་ལྟ་གུང་ཐང་བླ་མ་ཞང་བརྩོན་འགྲུས་གྲགས་པ། ཞང་བརྩོན་འགྲུས་གྲགས་པ་དེ་1122་ནས་1193་བར་དུ་སྐུ་འཚོ་བཞུགས་རེད། དེ་ནས་ད་གུང་ཐང་བླ་མ་ཞང་བརྩོན་འགྲུས་གྲགས་པའི་དྲུང་ནས་ཨ་ནི་གྲུབ་ཐོབ་ད་ལྟ་གླིང་པ་རྒྱལ་རས་པ། ཨ་ནི་གྲུབ་ཐོབ་གླིང་རས་རྒྱལ་རས་པས་ཨ་ནི་ད་ལྟ་དེ་ད་སྟོན་ཤི་ལ་རཏྣ་ལ་གནང་། དེས་ཨ་ནི་འཕགས་པ་ད་ལྟ་ཕག་གྲུ་ལོ་ཙཱ་བ་དགེ་འདུན་བཀྲ་ཤིས་ལ་མར་གནང་། དེ་ནས་ཅིག་གི་རིམ་པ་བརྒྱུད་ནས་ཨ་ནི་སྙན་བརྒྱུད་དེ་རྒྱལ་མཆོག་སྐུ་ཕྲེང་བཞི་པ་རྒྱལ་མཆོག་ཡོན་ཏན་རྒྱ་མཚོས་གསན་པའི་ལོ་རྒྱུས་དེ་ཡིན་ན་མ་ད་མགོན་པོའི་ཆོས་འབྱུང་ལ་སོགས་པ་བྱུང་སྟངས་ལོ་རྒྱུས་དེ་ཡོད་རེད། དེ་འདྲ་ཡིན་དུས་ཁ་སང་སྔོན་མ་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན། མགོན་པོ་ཀླུ་སྒྲུབ་སྐབས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བྱུང་ཡོད་མ་རེད་ཟེར་ལབ་པ་ཡིན་ན། ཨ་ནི་མགོན་པོའི་ཆོས་འབྱུང་ལ་སོགས་པ་ཚང་མ་ལོ་ཁུངས་མེད་ལུང་མེད་ཆགས་འགྲོ་གི་རེད་ཟེར་ཏེ་དེ་དང་འབྲེལ་བ་ཡོད་རེད། ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པའི་སྐུ་དུས་ནས་བྱས་པ་ཅིག་ཡིན། ད་ལྟའི་མགོན་པོ་བྱ་རོག་གདོང་ཅན་དང་མགོན་པོ་ཕྱག་བཞི་པ། འོ་འདི་དང་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་བ་གཅིག་རྒྱལ་མཆོག་དགེ་འདུན་གྲུབ་པ་རང་ཉིད་ཀྱི་རྣམ་ཐར་ད་ལྟ་ངོ་མཚར་རྨད་བྱུང་ནོར་བུའི་ཕྲེང་བ། ད་ལྟ་ནོར་བུའི་ཕྲེང་བ་འདི་ད་ལྟ་གསུང་པོད་10་པ་དེ་རེད། སྤྱི་ཡོངས་པོད་ཕྲེང་བྱས་པ་ཡིན་ན་པོད་ཕྲེང་10་པ། ད་ལྟ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་དང་རྣམ་ཐར་པོད་181་ཕྱོགས་བསྒྲིགས་ཞུས་པའི་པོད་10་པ་དེའི། འོ་ཤོག་གྲངས་19་དེའི་ནང་ལ་གསལ་ཡོད་རེད། འོ་དེའི་ནང་ལོགས་ལ་རྒྱལ་མཆོག་དགེ་འདུན་གྲུབ་ག་རེ་བཀའ་གནང་ཡོད་རེད་ཟེར་ལབ་ཡིན་ན། དང་པོ་ཨ་ནི་ང་སྐྱེས་པའི་དགོང་དག་དེ་སྤྱི་ཡོངས་ཁོང་ཚོ་འབྲོག་པའི་ཁྱིམ་ལ་སྐྱེས་པ་རེད། དེ་འདྲ་ཡིན་དུས་རྒྱལ་བ་དགེ་འདུན་གྲུབ་པ་སྐུ་འཁྲུངས་པའི་དགོང་དག་དེ་ཨ་ནི་འབྲོག་པའི་ས་ཆ་ལ་ཡང་ཇག་པ་སླེབས་པ་རེད། ཨ་ནི་ཇག་པ་སླེབས་བྱས་ཨ་ནི་རྒྱལ་བ་དགེ་འདུན་གྲུབ་པའི་ཡུམ་དང་ཁོ་རང་ཚོ་ཚང་མ་ལོ། ཨ་ནི་དེ་ནས་བྲོས་འགྲོ་བའི་གནས་ཚུལ་བ་རེད། བྲོས་འགྲོ་བའི་སྐབས་ལ་ཨ་ནི་རྒྱལ་བ་དགེ་འདུན་གྲུབ་པ་ད་མི་འཁྲུངས་པའི་དགོང་དག་ད་ག་རེད་དེ་རྡོའི་བར་ལ་སྦས་བྱས་ཨ་ནི་ཕ་མ་དང་སྤུན་མཆེད་ལ་སོགས་པ་ཚང་མ་ལོ་མར་བྲོས་པ་རེད། སང་ཉིན་དེ་ཨ་ནི་ཚུར་འབྲོག་ས་ལ་ཡང་ལྟ་ག་ཡོང་པའི་སྐབས་ལ་ཨ་ནི་བྱ་རོག་གཅིག་གིས་ཨ་ནི་བྱ་རོག་གཞན་དག་དང་གཅན་གཟན་ལ་སོགས་པ་དེ་ཚོས་ཨ་ནི་རྒྱལ་བ་དགེ་འདུན་གྲུབ་པ་ཁོང་གར་ད་ང་ཚོ་གོང་མ་གཅིག་མ་ཕྱིན་ཡོད་པ་རེད། འོ་ད་དེ་ཨ་ནི་གནོད་འཚེ་བྱེད་མཁན་གཞན་དག་སྲུང་སྐྱོབ་བྱས་ནས་འོ་དེ་འདྲ་ཅིག་ཡོད་པ་མཐོང་བ་རེད། དེ་འདྲ་ཡིན་དུས་ད་རྒྱལ་བ་དགེ་འདུན་གྲུབ་པ་མ་ཤི་བ་ལྷག་པར་དུ་བྱ་རོག་དེ་སྲུང་སྐྱོབ་བྱས་པ། འོ་དེ་ནང་བཞིན་ད་རྣམ་ཐར་དེའི་ནང་ལོགས་ལ་ཨ་ནི་རྒྱལ་བ་དགེ་འདུན་གྲུབ་པའི་རྨོ་མོ་ཞིག་ཡོད་རེད། རྨོ་མོ་དེས་འདི་གསུངས་ཤག་ད་སྐྱོབ་པའི་སྲུང་མ་ཞིག་ཡིན་ན་ནི་རུལ་བ་ཡང་མི་འཁྱེར་དང་། མ་ཡང་མི་འཆི་དང་། གནོད་པའི་འདྲེ་ཞིག་ཡིན་ན་ནི་བུ་ཆུང་ཡང་མི་ཟུག་དང་ཟེར་ཏེ་བུ་ཆུང་ཆུས་ཁུར་ཏེ་བྲོས་ཕྱིན་ཟེར་ས། དེ་ཡིན་དུས་ད་རྒྱལ་བ་དགེ་འདུན་གྲུབ་པ་རང་ཉིད་ཀྱི་ཨ་ནི་ག་ཚོད་རེད་ཐུགས་ཀྱི་དྲན་ཡུལ་ཆ་བཞག་པ་ཡིན་ན་དེ་འདྲ་ཅིག་འདུག་དེ་འདྲ་ཡིན་དུས་ད་བྱ་རོག་གདོང་ཅན་གྱི་དཔལ་མགོན་འདི་ཨ་ནི་སྤྱི་ཡོངས་ང་ཚོ་ག་ཚོད་རེད། འོ་བྱ་རོག་འདི་དཔལ་མགོན་ཞལ་བཞི་པའམ་ད་ཞལ་དང་ཕྱག་བཞི་པའི་རྣམ་སྤྲུལ་ཡིན་ས་རེད། དེ་འདྲ་ཡིན་དུས་མགོན་པོ་འདི་ཨ་ནི་ཕྱིས་ཀྱང་ཨ་ནི་དུས་ཀྱི་བྲན་མོ་དང་། ཁྱོད་ལྟ་བུའི་བསྟན་འཛིན་ལ་ཨ་ནི་ང་ལྟ་བུའི་ཆོས་སྐྱོང་བསྟེན་དགོས་པ་ཡིན་ཞེས་དེ་འདྲ་ཡང་ཡང་གསུང་གི་ཡོད་ཟེར་བྱས་གང་ལྟར་བསམ་གྱིས་མི་ཁྱབ་པའི་རྣམ་ཐར་ཧོ་ད་དེ་འདྲ་ཞིག་བཀོད་ཤག་དེ་འདྲ་ཡིན་དུས་ད་རྒྱལ་བ་དགེ་འདུན་གྲུབ་ཀྱི་སྐུ་དུས་ནས་ཨ་ནི་དགོན་པ་འདི་དང་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་བའི་ལོ་རྒྱུས་ཡོད་རེད། དེ་ནང་བཞིན་གྱི་ད་དེའི་རྗེས་ལ་ཡང་ཨ་ནི་ང་ཚོ་རི་བོ་དགེ་ལུགས་པ་དང་དགོན་པ་འདི་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་སྟངས་དང་ལྷག་པར་དུ་དམ་ཅན་ཆོས་རྒྱལ་གཉིས་རི་བོ་དགེ་ལུགས་པའི་ད་སྲུང་མའི་གཙོ་བོ་གནང་ཡ་ལ་སོགས་པ་འོ་ད་དེ་འདྲའི་ཡིན་ས་རེད། གང་ལྟར་མདོར་བསྡུས་པ་ནི་དཔལ་ནཱ་ལེནྡྲའི་ཨ་ནི་བསྟན་སྲུང་ནག་པོ་ཆེན་པོའི་ད་བཀའ་ཉན་བྱིན་རླབས་ཅན་ཐུན་མོང་མ་ཡིན་པ་ཡིན་པ་ཅིག་འོ་ལོ་རྒྱུས་དེ་འདྲ་གསལ་ཡོད་རེད། འོ་འདི་ནང་བཞིན་ད་ཀུན་མཁྱེན་རོང་སྟོན་ཆེན་པོས་ད་ལྟ་དཔལ་ཡེ་ཤེས་མགོན་པོ་ཕྱག་བཞི་པའི་བསྟོད་པ་ད་ལྟ་རྣམ་པར་རྒྱལ་བའི་བསྟོད་དབྱངས་ཟེར་འདིའི་ནང་ལོགས་ལས། བསིལ་བའི་ཚལ་ན་ཀླུ་སྒྲུབ་སྙིང་པོ་ཡིས། གུས་པས་སྤྱན་དྲངས་རྐང་བརྒྱད་ཚིག་གིས་བསྟོད། བསྟན་པ་མི་ཉམས་ཡོངས་སུ་སྲུང་མཛད་པ། ཀུན་ལས་རྣམ་རྒྱལ་བདུད་ཀྱི་འདུལ་ལ་འདུད་གསུངས་ཤག་དེ་ནང་བཞིན་རྒྱལ་མཆོག་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོས་མཛད་པའི་ད་ལྟ་མགོན་པོ་བྱ་རོག་མཚན་ཅན་ལེགས་ལྡན་ཕྱག་བཞི་པའི་གཏོར་འཕང་རྒྱུན་ཁྱེར་ཉུང་བསྡུས་ཟེར་འདིའི་ནང་ལོགས་ལས། འོག་མིན་ཆོས་ཀྱི་ཕོ་བྲང་དང་། སྲིད་པ་ཚལ་གྱི་དུར་ཁྲོད་དང་། ནཱ་ལེནྡྲ་ཡི་གཙུག་ལག་དང་། ཕྱི་ཡི་རྒྱ་མཚོའི་འགྲམ་དག་དང་། རང་བཞིན་གར་བཞུགས་གནས་མཆོག་ནས། ཆོས་སྐྱོང་མ་ཧཱ་ཀཱ་ལའི་ཚོགས། དཔལ་ལྡན་མགོན་པོ་འཁོར་བཅས་རྣམས། སྤྱན་འདྲེན་ཆོས་ཀྱི་ཐ་ཚོར་བྱོན་གསུངས་པ་ནང་བཞིན་གང་ལྟར་འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོའི་ད་ལྟ་གསུང་ནང་གི་ད་ལྟ་ཟབ་ཆོས་ནོར་བུའི་ཕྲེང་བ་ཟེར་འདི་ནང་ལོགས་ལས་ཨ་ནི་ཡེ་ཤེས་ཀྱི་མགོན་པོ་འདི་སྤྱི་ཡོངས་ཀྱི་ང་ཚོ་ལོ་རྒྱུས་མདོར་བསྡུས་ཞུ་བ་ཡིན་ན་འདི་རེད་ས། གང་ལྟར་སངས་རྒྱས་ཀྱི་བསྟན་པའི་སྲུང་མ་དཔལ་ནག་པོ་ཆེན་པོ་ཟེར་འདི་རེད། འདི་ཡི་ད་མགོན་པོ་ཀླུ་སྒྲུབ་ཀྱིས་ཐོག་མ་ཨ་ནི་མངོན་དུ་བྱས་ནས་དཔལ་ནཱ་ལེནྡྲའི་བསྟན་སྲུང་ལ་ཡང་ཨ་ནི་བསྐོས་པ་དེ་འདྲ་ཅིག་རེད། དེ་ཡིན་དུས་ད་ནག་པོ་ཆེན་པོས་ཆ་བཞག་པ་ཡིན་ནའི་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བསྟན་པ་སྲུང་ལ་སོགས་པ་དེ་འདྲས་ཀྱི་བྱ་བ་མཛད་ཅིང་གང་ལྟར་མུ་སྟེགས་ཀྱི་སྟོན་པ་མ་ཁོལ་གྱིས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་གནོད་པ་བྱེད་པའི་སྐབས་ལ་ཆ་བཞག་པ་ཡིན་ནའི་མགོན་པོ་བྱ་རོག་གིས་ཨ་ནི་བྱ་རོག་ལ་སྤྲུལ་བྱས་ད། ལྷོ་ཕྱོགས་དཔལ་གྱི་རི་ལ་ད་ལྟ་མགུལ་ལ་ཡི་གེ་བཏགས་བྱས་ཨ་ནི་མར་ལན་བསྐྱལ་གནང་ཡ་དང་། དེ་ནང་བཞིན་གྱི་ཨ་ནི་ལྷོ་ཕྱོགས་དཔལ་གྱི་རི་ནས་མགོན་པོ་ཀླུ་སྒྲུབ་ཡབ་སྲས་གདན་འདྲེན་ལ་ཡང་འོ་ཕེབས་བྱས་སྐབས་དེ་དུས་དགེ་འདུན་པ་དེ་ཚོ་དེའི་ཐོག་མཁྱེན་ཡ། དེ་ནང་བཞིན་གྱི་ཨ་ནི་མགོན་པོ་བྱ་རོག་གི་སྐབས་དེ་དུས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་། ལྷོ་ཕྱོགས་དཔལ་གྱི་རི་ལ་ཡང་ད་བང་ཆེན་གྱི་ཚབ་བྱས་ནས་ཕེབས་ཡ། དེ་ནང་བཞིན་གྱི་མགོན་པོ་མར་བང་ཆེན་ཕེབས་པའི་སྐབས་ལ་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱིས་ལྷོ་ཕྱོགས་དཔལ་གྱི་རི་ནས་ད་ལྟ་གཏུམ་མོའི་སྟེགས་བུའི་སྟེང་ལ་ཨ་ནི་བྱ་རོག་དེ་ཕབ་བྱས་སྐད་བརྒྱབ་པའི་སྐབས་ལ་ཨ་ནི་མགོན་པོ་སློབ་དཔོན་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་ལ་སོགས་ཁོ་རང་ཚོས་གཟིགས་བྱས་ཨ་ནི་ཡི་གེའི་དོན་ཤེས་བྱས་ཨ་ནི་སློབ་དཔོན་ཨཱརྱ་དེ་བ་ལྷོ་ཕྱོགས་དཔལ་གྱི་རི་ནས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་མུ་སྟེགས་སྟོན་པ་དང་མ་ཁོལ་ཟེར་ནས་མི་འདུག་མུ་སྟེགས་ད་ཡང་བཏུལ་ཡ་ཕེབས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡང་གནོད་པ་མེད་པ་འོ་དེ་འདྲ་བྱས་པ་རེད། དེ་འདྲ་ཡིན་དུས་ཨ་ནི་ཡེ་ཤེས་ཀྱི་མགོན་པོ་དེ་དཔལ་ནཱ་ལེནྡྲ་ནས་ཨ་ནི་དཔལ་གྱི་རི་ལ་མར་བྱ་རོག་ཏུ་སྤྲུལ་བྱས་བྱུང་བའི་སྐབས་ལ་ཨ་ནི་མཚན་ལ་ཡང་བྱ་རོག་མའམ་ཡང་ན་བྱ་རོག་གདོང་ཅན་ཟེར་ཏེ་སྐབས་དེ་དུས་མཚན་དེ་འོ་ལྷོ་ཕྱོགས་དཔལ་གྱི་རི་ལ་མར་ལན་རྒྱག་ག་ཕེབས་པའི་བྱ་རོག་སྤྲུལ་ནས་ཕེབས་པ་ཡིན་ཙང་དེ་འདྲའི་མཚན་བཏགས་པ་རེད། དེ་འདྲའི་བྱས་ནས་གང་ལྟར་མགོན་པོའི་བྱུང་རབས་ལོ་རྒྱུས་རེད། ཨ་ནི་མགོན་པོའི་ཆོས་སྐོར་གྱི་དབང་ལུང་མན་ངག་གི་རྒྱུན་དེ་ཚོ་ལ་བལྟས་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་སྔོན་ནས་ཚུགས་ཟིན་པ་འོ་དེ་འདྲ་ཆགས་ཀྱི་ཡོད་རེད། ད་ཅི་གོང་ཞུས་པ་ནང་བཞིན་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དུས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བྱུང་མེད་ཟེར་མཐའ་གཅིག་ཏུ་འདོད་པ་ཡིན་ན་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དང་སློབ་དཔོན་ཨཱརྱ་དེ་བ་དང་མུ་སྟེགས་རྟ་དབྱངས་ཀྱི་རྩོད་པ་མཛད་སྟངས་རེད། དེ་ནང་བཞིན་གྱི་ད་ལྟ་མགོན་པོ་བྱ་རོག་གདོང་ཅན་གྱི་ཨ་ནི་བྱུང་རབས་དང་། འོ་དེ་ད་ཆོས་སྐོར་གྱི་དབང་ལུང་མན་ངག་གི་རྒྱུན་ལ་སོགས་པ་དེ་ཡི་ཚང་མ་ལ་ཁུངས་མེད་རྫུན་བཟོ་ལ་ཡང་ཁས་ལེན་དགོས་ཡག་གི་གནས་སྟངས་འདྲ་གཅིག་ཆགས་ཀྱི་རེད་པ། འོ་ལགས་སོ། ད་ངས་འདིར་མར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཉེ་འཁོར་གྱི་ཨ་ནི་གནས་དེ་བྱིན་ཅན་བརྒྱ་ཕྲག་བཞུགས་པའི་སྐོར་ད་དེ་ཞུས་པ་ཡིན། དེ་ཚོ་མང་དྲགས་མེད་པ་བསམ་གྱི་འདུག་ཨ་ནི་དེ་བཞག་གི་ཡིན། ཐུགས་རྗེ་ཆེ།